ཚོ་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱལ་སྤྱིའི་ཐོག་ཏུ་བོད་དོན་འཐབ་རྩོད་ཀྱི་ལས་འགུལ་ཇི་ལྟར་སྤེལ་གྱི་ཡོད་མེད་དང་འབྲེལ། མ་འོངས་པའི་ལས་འགུལ་སྤེལ་ཕྱོགས་བཅས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་གཉིས་པ་འདི་བཀའ་མོལ་གནང་མཁན་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་དང་། ད་ག་ནང་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་པད་མ་སྒྲོལ་མ་ལགས་ཕེབས་ཡོད། རྡོ་རྗེ་ལགས་དང་པད་མ་ལགས་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ། ད་ང་གཉིས་མིང་གཅིག་པ་རེད། དམིགས་བསལ་ར་ཞིག་དེ་ལས་ཡོད། དེ་རྡོ་རྗེ་ལགས་ད་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་སྤྱིར་བཏང་གཅིག་བཙན་བྱོལ་སྤྱི་ཚོགས་ཀྱི་བོད་པའི་བོད་དོན་འཐབ་རྩོད་ཀྱི་ལས་འགུལ་ཚོགས་པ་ཆེན་པོ་གཅིག་དང་གཅིག་རྙིང་པའི་གྲས་གཅིག་རེད། ད་ད་ལྟའི་ཆ་འདི་དེང་སྐབས་ཀྱི་བོད་རང་བཙན་སློབ་ཕྲུག་ཚོགས་པའི་གཅིག་ལས་འགུལ་སྤེལ་ཡ་གཙོ་བོ་དེ་ག་རེ་ག་རེ་སྤེལ་གྱི་ཡོད། ད་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་དབུ་བརྙེས་དེ་ཕྱི་ལོ་1994ནས་བྱས་བྱས་ད་ཟླ་ཉིན་ལོ་ང་ཚོ་ལོ་25འཁོར་བ་རེད་བ། དེ་ཡིན་དུས་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ད་འཛམ་བུ་གླིང་ཡུལ་གྲུ་ཁག་30ལྷག་ནང་ལོགས་ལ་ང་ཚོ་ཚོགས་མི་དང་ཁོ་རང་ཚོ་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། 2019ལ་ང་ཚོ་ལས་འགུལ་ལམ་ལྷོང་ཡོང་བ་མང་པོ་ཞིག་བྱུང་ཡོད་རེད། ང་ཚོ་སྙན་ཐོ་ཅིག་ཏུ་བཏོན་གནང་ཡོད། ད་2020ནང་ལོགས་ལ་ང་ཚོ་གིས་ད་ལས་འགུལ་སྔས་མ་ནས་སྤེལ་བསྡད་ཡ་དང་རྒྱུན་འཁྱོངས་བྱེད་དགོས་པའི་དེ་ནང་ལོགས་གཙོ་བོ་གལ་ཆེ་གཅིག་དེ་ད་ལྟ་ད་དབྱིན་སྐད་ཐོག་ལ་Confucius Institute ལབ་ནས་ད་ལྟ་རྒྱ་སྐད་ནང་ལ་ཀོང་ཙི་ལྟེ་གནས་ལབ་ཀྱི་འདུག་བ། ད་འདི་རྒྱ་ནག་གཞུང་གིས་དཔལ་འབྱོར་བཏང་བྱས་ཨ་ནི་ནུབ་ཕྱོགས་ལུང་པ་ཁག་ནང་ལོགས་ལ་ལྟེ་གནས་ཁང་བཙུགས་བྱས་འཁྱོག་བཤད་ཀྱི་ལོ་རྒྱུས་དྲིལ་བསྒྲགས་བྱས་དང་དེ་འདྲའི་རབ་དང་རིམ་པ་མང་པོ་བྱས་བསྡད་པ་རེད། དེ་ཡིན་དུས་ད་ང་ཚོ་ལོ་མང་པོ་རིང་ག་ལས་འགུལ་སྤེལ་བྱས་ལྷག་པར་དུ་ཟླ་ཉིན་ལོ་འདྲ་བོ་ཆ་བཞག་ན་སྤྱི་ཡོངས་ཀྱི་ཐོག་ནས་ད་ལས་འགུལ་གྱི་གྲུབ་འབྲས་ཞུ་ན་རེད། གནས་སྟངས་ལ་མཐོ་སློབ་དེ་འདྲའི་ཀོང་ཙི་ལྟེ་གནས་Confucius Institute་13ལྷག་ཞིག་ཨ་རི་ནས་སྒོ་བརྒྱབ་པ་རེད། ད་འདི་ཨ་རི་ཙམ་མ་ཡིན་པ་ཨ་ནི་ཅིག་ཡུ་རོབ་ལུང་པ་ཁག་རེད། ཨོ་སི་ཀྲེ་ལི་ཡ་ད་མང་པོ་ཞེ་པོ་ཅིག་ནང་ལོགས་ལ་གནས་སྟངས་འདི་ཤུགས་ཆེན་པོ་འགྲོ་གི་ཡོད་རེད། ང་ཚོ་ངོས་ནས་མུ་མཐུད་ནས་འདི་ཐོག་ལ་ལས་འགུལ་སྤེལ་ཡ་གི་འདུག་སེ་ཅིག་ང་ཚོ་གྲ་སྒྲིག་ཞུ་བཞིན་པ་ཡིན། དེ་ནང་བཞིན་ད་ང་ཚོ་ལས་འགུལ་མཉམ་དུ་ལ་ཡང་སྦྱོང་བརྡར་མང་པོ་སྤྲད་ཡ་དང་གཞོན་སྐྱེས་གང་མང་མང་འཐབ་རྩོད་ནང་ལོགས་བསྡུ་རུབ་བྱེད་ཡ་དང་དེ་འདྲའི་གི་ལས་གཞི་དམིགས་བསལ་2020ནང་ལོགས་ང་ཚོ་བང་མང་པོ་ཞིག་བསྒྲིགས་བཞག་ཡོད། དེ་ང་ཚོ་རེ་སྨོན་ཞུ་ཆོག་པ་བྱས་ལ། ལགས་སོ། དེ་ནས་པད་མ་ལགས་ད་ཁྱེད་རང་མཚོན་པ་ཡིན་ན་བོད་རང་བཙན་ལས་འགུལ་ཚོགས་པའི་ནས་ལས་འགུལ་གྱི་འགན་འཛིན་རེད། ད་ལྷག་པར་དུ་ཅིག་ཁྱེད་རང་ཚོ་ལས་ཁུངས་གཙོ་བོ་ཨ་མ་དེ་ནིའུ་ཡོག་ན་ཡོད་དུས་ད་ལས་འགུལ་སྤེལ་ས་གཙོ་བོ་ཅིག་ཨ་རི་གི་སློབ་གྲྭ་ཆེན་མོ་ཁག་ཡིན་གྱི་རེད་བསམ་གྱི་འདུག་དེ་ནས་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་སྤེལ་ས་ཨ་རི་གི་ཅིག་སློབ་གྲྭ་ཆེན་མོ་ག་ཚོད་ག་ཚོད་ཅིག་ཚོགས་པ་བཙུགས་ཐུབ་སོང་། དེ་ནས་ཅིག་ཨ་རི་གི་སློབ་ཕྲུག་བོད་པ་མ་ཡིན་པ་དེ་ཚོ་ཅིག་ཚོགས་མི་གསར་བ་ག་ཚོད་བསྡུ་ཐུབ་ཀྱི་འདུག་ཐུགས་རྗེ་གནང་རྡོ་རྗེ་ཚེ་བརྟན་ལགས། ཨ་ནི་ད་ལྟ་ང་འདི་ལན་འདི་རྒྱག་སྔོན་ལ་ང་འདི་བསམ་ཚུལ་ཆུང་ཆུང་ཅིག་མགྱོགས་པོ་བྱས་ནས་བཤད་དགོས་བསམ་སོང་ར། ད་ལྟ་ཕལ་ཆེར་ང་འདྲ་བ་ཡིན་ན་དེ་ཨ་རི་ལ་སྐྱེས་པ་དང་འཚར་ལོངས་བྱེད་ཀྱི་ཡོད་ར་བ་དེ། ཆུང་ཆུང་ནས་བོད་པའི་སྤྱི་ཚོགས་སྦུག་ལ་དུས་ཚོད་ཞེ་དྲག་སྐྱེལ་ཡ་དེ་གོ་སྐབས་དེ་དམིགས་བསལ་གྱི་རག་ཡོད་མ་རེད་བ། ད་ལྟ་ནས་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་འཛུལ་ནས་ད་ལྟ་བོད་སྐད་རྒྱག་ཡ་དེ་བོད་པའི་སྤྱི་ཚོགས་ལ་འཛུལ་ཡ་དེ་གོ་སྐབས་མང་ང་མང་ང་རག་རག་ཟེར་བ་དེ་དཔེ་མ་སྲིད་ཡག་པོ་དེ་གལ་ཆེན་པོ་རེད་ར་བསམ་གྱི་འདུག་ཨ་ནི་ང་རང་སོ་སོ་འདྲ་བ་ཡིན་ན་ད་ལྟ་ང་སོ་སོ་བོད་པ་གི་རིག་གཞུང་དང་སྐད་ཡིག་དེ་ཚོ་དག་པོ་ཡག་པོ་རྒྱག་ཡ་དེ་དམིགས་བསལ་གྱི་གལ་ཆེན་པོ་རེད་ར་བསམ་གྱི་འདུག་ཨ་ནི་ཡིན་ནའི་ད་ལྟ་བས་དེ་མཚམས་མཚམས་ང་བོད་སྐད་རྒྱག་ན་དེ་ཚ་པན་ར་བ་ཆགས་ཀྱི་རེད་ར། ཨ་ནི་དེ་བྱུང་ནས་དེ་ངས་ནི་རང་རྣམ་པ་ཚོ་ཚང་མ་ལ་དེ་ང་ཅིག་ནོར་བ་འདྲ་བ་ཡིན་ན་ད་ལྟ་ངས་ནི་རང་དེ་དགོངས་དག་ཞུ་ཡོད། ཨ་ནི་ད་ལྟ། ཁྱོད་མི་འདུག་ཁྱོད་མི་འདུག་ང་ཚོ་ཆ་ཚང་གོ་གི་འདུག་གོ་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་ད་ནོར་འཁྲུལ་མེད་ཅིག་ཡོང་གི་རེད། ད་ལྟ་ཁྱེད་རང་གིས་དེ་དྲི་བ་བསྐུར་གྱི་དེ་ད་ལྟ་ཨ་རི་ལ་ང་ཚོ་དམིགས་བསལ་གྱི་2019ལ་དེ་དམིགས་ཡུལ་གཙོ་བོ་གཅིག་བཟོས་ཡོད་རེད། ད་ལྟ་དེ་ཡན་ལག་དེ་མང་ང་མང་ང་ར་བཟོ་ཡ་བསླབ་བྱ་ག་བ་ག་ས་ལ། ཨ་ནི་ལོ་2019ལ་ང་ཚོ་ཨ་རི་ལ་ཡན་ལག་15་15མ་ཟིན་ཙམ་བཙུགས་ཡོད་རེད། ཨ་ནི་ད་ང་ཚོ་དེ་གཞོན་པ་ཚོ་མང་པོ་ཞིག་ཚོགས་མི་གསར་པ་ཞིག་སླེབས་ཡོད་རེད། ད་ལྟ་ལོ་2020ལ་དེ་དམིགས་བསལ་གྱི་དམིགས་ཡུལ་དང་གཙོ་བོ་གཅིག་ད་ལྟ་གཞོན་པ་དེ་ཚོ་ཚོགས་མི་དེ་ཚོ་ལ་ཚང་མ་དེ་རྒྱབ་སྐྱོར་སྤྲད་ཡ། ཨ་ནི་དེ་ལས་འགུལ་སྤེལ་ཡ་དེ་རྒྱབ་སྐྱོར་འདྲ་བོ་སྤྲད་ཡ། ཨ་ནི་དམིགས་བསལ་གྱི་དེ་སྦྱོང་བརྡར་མང་ང་སྤྲད་ཡ་འདྲ་བོ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ཁྱེད་རང་ཅིག་ཨ་རི་ནས་སྐྱེས། ཨ་རི་ནས་གང་ནས་སྐྱེས་རེད་ཁྱེད་རང་། ང་དེ་ཨ་རི་བོ་སི་ཊོན། ཨ་རི་རྒྱལ་ས་བོ་སི་ཊོན་ལ་སྐྱེས་པ་ཡིན། ལགས་སོ་ལགས་སོ། དེ་ནི་ཏོག་ཙམ་ལ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་འདི་ཅིག་ཨ་རི་གི་སློབ་ཆེན་15ཙམ་རེད་པས། སློབ་ཆེན་15ཙམ་ཅིག་རྒྱ་སྐྱེད་བཏང་ཡོད་རེད་པས། ད་གཙོ་ཆེ་ད་ཨ་རི་ནང་བོད་པ་ཡིན་ན་ཅིག་བོད་པའི་སློབ་ཕྲུག་མང་པོ་རེད། ཅིག་བོད་པའི་སློབ་ཕྲུག་ནང་མཉམ་ཞུགས་བྱེད་ཡ་ར། དེ་ནས་ཅིག་བོད་པའི་སློབ་ཕྲུག་བརྒྱུད་ནས་ཡང་ཅིག་བོད་པ་མ་ཡིན་པའི་སློབ་ཕྲུག་གསར་པ་བསྡུ་ཡ་ར། འདི་ཚོ་ཐོག་ཅིག་རྣམ་པ་ཚོ་ད་དགོངས་པ་བཞེས་མཁན་ཡོད་ཀྱི་ར། འདི་ཚོ་ཐོག་ཅིག་ནུས་པ་ག་ཚོད་ཐོན་གྱི་འདུག་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་ ནའོ། ད་ད་ལྟ་སྤྱི་ཡོངས་ཀྱི་ང་ཚོ་ཨ་རིའི་ནང་ལོགས་ལ་ཡན་ལག་ད་ལྟའི་ཆ་ལ་ད་ང་ཚོ་ཡན་ལག་ཡོད་པ་ཙམ་མ་ཡིན་པ་ཡན་ལག་གི་དུས་རྟག་ཏུ་ལས་འགུལ་སྤེལ་མཁན་ཞིག་ཡོད་རེད་བ། ད་མཐོ་སློབ་ནང་ལོགས་ལ་60་ཟིན་མ་ཟིན་ཞིག་ཡོད་རེད། ད་ཟླ་ཉིན་ལོ་ང་ཚོ་ཡན་ལག་15་ལྷག་སླར་གསོ་བྱས་པ་རེད། དེ་ཡིན་དུས་ད་པད་མ་ལགས་དང་ཁོང་ཚོ་མང་པོ་ཅིག་གིས་འགན་ཤུགས་ཆེན་པོ་ཅིག་འཁྱེར་བ་རེད་ནང་ལོགས་ལ། དེ་ཡིན་དུས་ད་དམིགས་བསལ་ད་ཚོགས་པ་འདི་བཙུགས་ནས་ལོ་25་འཁོར་བ་རེད། ད་ལྟ་ཨ་ནི་ལྷག་པར་དུ་ནུབ་ཕྱོགས་ལུང་པ་རེད། ཨ་རི་གཙོས་པའི་ནང་ལོགས་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་འདུག་བ། ན་ནིང་ལོ་ང་ཚོ་ཨ་རིའི་རྒྱལ་ས་10་ལྷག་ཅིག་སྐོར་སྐྱོད་བྱས་པ་རེད། དེ་ནང་ལོགས་ལ་མཐོ་སློབ་ལ་འགྲོ་མཁན་བོད་པ་གཞོན་སྐྱེས་མང་པོ་ཞེ་པོ་ཅིག་འདུག་ཁོ་རང་ཚོ་བོད་པའི་འཐབ་རྩོད་ལ་ཨ་ནི་ཅིག་ལས་ཀ་བྱེད་འགན་འཁྱེར་དགོས་ཡ་དེ་ཁོ་རང་ཚོ་གིས་གལ་ཆེན་པོ་བརྩི་གི་འདུག་འདི་དང་མཉམ་དུ་ལ་ད་སྔས་མ་དང་མ་འདྲ་བ་ང་རང་ཚོ་མི་རབས་གསར་པ་གཞོན་སྐྱེས་འདི་ཚོ་ལ་ནུས་པ་དང་སྐད་དང་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་ཚང་མ་ཤེས་ཀྱི་ཡོད་འདུག་དེ་གི་ཐོག་ནས་དངོས་གནས་ང་ཚོ་འདིའི་ཐོག་ལ་ནུས་པ་ཅིག་སྤུངས་ཐུབ་པ་ཡིན་ན་ཁོ་རང་ཚོས་དོ་སྣང་སྤྲད་ཀྱི་འདུག་སྡིངས་ཆ་ཡི་ང་ཚོས་ག་ཚོད་བསྐྲུན་གང་མང་མང་བསྐྲུན་དགོས་དེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ང་ཚོས་ཀྱི་གང་ཐུབ་ཐུབ་ཅིག་སྡིངས་ཆ་ཅིག་བསྐྲུན་གྱི་ཡོད་དེ། ཡིན་ནའི་ད་དུང་དེ་ལས་ལྷག་བྱེད་དགོས་དང་འདི་ནས་མར་ང་ཚོ་སྤྱི་ཡོངས་ཀྱི་ཨ་ནི་འདི་བརྒྱུད་ནས་ད་གཞོན་སྐྱེས་ཁོ་རང་ཚོ་འགན་འཁྱེར་རེད། ད་ག་ནང་བཞིན་མཐོ་སློབ་ནང་ལོགས་ལ་ད་བོད་པ་ཙམ་མ་ཡིན་པ་ཕྱི་རྒྱལ་ད་དམིགས་བསལ་མཐོ་སློབ་ནང་ལོགས་ལ་ང་ཚོ་གོ་སྐབས་ཞེ་པོ་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་ལས་འགུལ་ཤུགས་ཆེན་པོ་སྤེལ་བ་ཡིན་ན་མ་འོངས་པ་ད་ལོ་10་དང་5་ནང་ལོགས་ལ་བོད་པའི་འཐབ་རྩོད་དེ་ཡང་ནུས་པ་ཆེ་རུ་བཏང་ཡས་ཀྱི་གོ་སྐབས་ཞེ་པོ་ཅིག་འདུག་བསམ་གྱི་འདུག་ལགས། པད་མ་ལགས། ད་བོད་རང་བཙན་སློབ་ཕྲུག་ཚོགས་པ་ཅིག་ཨ་རི་གཅིག་པོ་ཡིན་གྱི་མ་རེད། ཡོ་རོབ་ད་ག་ས་ག་ན་ཡོད་ཀྱི་རྒྱ་གར་ནང་དཔེ་ད་ཤུགས་ཆེན་པོ་ཡོད་པ་ངས་ད་ཧ་གོ་གི་ཡོད། སྤྱི་ཡོངས་ཀྱི་ཆ་ནས་འཛམ་གླིང་རྒྱལ་ཁབ་ག་ཚོད་ཟིན་ན་ཡོད། དེ་ནས་འཛམ་གླིང་ཁྱོན་ཡོངས་ན་སློབ་གྲྭ་ཆེན་པོ་ག་ཚོད་ཟིན་ན་བཙུགས་ཐུབ་ཡོད། ད་ལྟ་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་མི་དེ་འཛམ་གླིང་གི་ལུང་པ་30་ལ་ཡོད་རེད། ཨ་ནི་དམིགས་བསལ་གྱི་དེ་འདྲ་དེ་རྒྱབ་སྐྱོར་མང་ཤོས་དེ་ནུས་པ་མང་ཤོས་ཡོད་རྒྱུ་དེ་ལུང་པ་དེ་ཚོ་དེ་རྒྱ་གར་ཨ་རི་ཁེ་ན་ཌ་དེ་ཚོ་ཆགས་བསྡད་ཀྱི་འདུག་ར། ཨ་ནི་དེ་མ་ཚད་ནས་དེ་ད་ལྟ་National Network ཨིན་སྐད་ནས་ཟེར་ན་དེ་ད་ལྟ་National Network ཁ་ཤས་དེ་Japan, Taiwan ཨ་ནི་དེ་United Kingdom, France ལ་ཡག་པོ་དེ་ཡག་པོ་ཞིག་བསྡད་ཡོད་རེད་ད་ལྟ། ད་ལྟ་ནང་བཞིན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་མཚོན་པ་ཡིན་ན་ཅིག་ཡོ་རོབ་ཀྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ས་གནས་མ་འདྲ་མ་འདྲ་ཅིག་ཡན་ལག་ར་དེ་འདྲ་མང་པོ་འདུག་བོད་རང་བཙན་སློབ་ཕྲུག་ཚོགས་པ་ཅིག་ཡང་ས་གནས་རང་གི་ཅིག་ཡོ་རོབ་ཀྱི་བོད་རང་བཙན་སློབ་ཕྲུག་ཚོགས་པ་ཟེར་ཡ་སོ་ར་ཨེ་ཤི་ཡ་སོ་ར་དེ་འདྲ་ཅིག་ཡན་ལག་ར་དེ་འདྲ་ཡོད་མེད། ད་ལྟ་ས་གནས་ཡན་ལག་ར། ཡ་ས་གནས་ཡན་ལག་ཅིག་ལས་ཁུངས་ར་དེ་འདྲ་གི་ཡོད་མེད། ད་ལྟ་འདི་ཡུ་རོབ་ལ་འདི་TYA ཟེར་ཡ་ཅིག་ལས་ཀ་ཡག་པོ་ཞེ་པོ་ཅིག་བྱེད་བསྡད་ཡོད་རེད་ར། འདི་གཞོན་པ་དེ་ཚོ་ཡུ་རོབ་ཁ་ཅིག་ཨ་ནི་ཁོ་རང་ཚོ་གི་འདི་གཙོ་བོ་འདི་བེ་སི་འདི་སུའི་ཙི་ལན་ལ་འདི་ཡོད་རེད་ར། ཨ་ནི་ཁོ་རང་ཚོ་འདི་སློབ་ཕྲུག་ཚོགས་པ་མཉམ་དུ་འདི་ལས་འགུལ་འདི་ཚོ་སྤེལ་ཡ་འདི་ཚོ་དཔེ་མང་པོ་བྱས་ཡོད་རེད། ལས་ཀ་འདི་ཡག་པོ་ཞེ་པོ་ཅིག་བྱེད་བསྡད་ཡོད་རེད། ཨ་ནི་ང་ཚོ་འདི་France ཨ་ནི་UK་གཉིས་ཆ་ལ་National Network ཨིན་སྐད་ནས་ཟེར་ཡ་འདི་འདི་ཚོ་ཡོད་རེད། ད་དེ་ནས་ད་ལ་རྡོ་རྗེ་ལགས་ད་ལྟ་ཚོགས་པ་བཙུགས་ནས་དཔེ་ལོ་20་ལྷག་འགྲོ་གི་ཡོད་ཟེར་གྱི་འདུག་ཅིག་ཚོགས་པ་འདི་གྲུབ་འབྲས་ད་རབ་དང་རིམ་པ་མང་པོ་ཅིག་ཡོད་ཀྱི་རེད། ད་ལོ་24་གི་རིང་ཡང་ཕྱི་མིག་ཅིག་བལྟས་པ་ཡིན་ན་གྲུབ་འབྲས་ཆེ་ཤོས་དང་ཅིག་སྤོབས་པ་བྱེད་ཆོག་པ་དང་ཅིག་མ་འོངས་པའི་ཅིག་མི་རབས་གསར་པ་ལོ་ཆུང་བ་ན་ཨོ་ཁོང་ཚོ་འདི་འདྲ་ཅིག་བྱ་འདི་ང་ཚོ་མིག་དཔེ་ལྟ་དགོས་ཟེར་ཡ་ཅིག་ག་རེ་ག་རེ་ཅིག་བགྲང་ཡ་ཡོད་བསམ་གྱི་འདུག་ད་སྤྱི་ཡོངས་ཀྱི་ཐོག་ནས་བོད་རང་བཙན་སློབ་ཕྲུག་ཚོགས་པ་ཐོག་མ་འགོ་བཙུགས་ཡས་འདི་ཅིག་གཞི་རིམ་གྱི་ཐོག་ནས་སློབ་ཕྲུག་དང་གཞོན་སྐྱེས་ནང་ལོགས་ལ་ཨ་ནི་རྒྱལ་སྤྱིའི་རང་བཞིན་གྱི་ཅིག་ང་རང་ཚོ་བོད་དོན་དྲིལ་བསྒྲགས་བྱེད་ཡས་རེད། ཡན་ལག་བཙུགས་བྱས་ལས་འགུལ་སྤེལ་ཡས་ཀྱི་དེ་འདྲའི་དམིགས་ཡུལ་ཅིག་ཟིན་ཡོད་འདུག་ཨ་ནི་ད་ལོ་25་གི་བརྒྱུད་རིམ་ནང་ལོགས་ང་ཚོ་ཕྱི་མིག་ཅིག་ལྟ་བ་ཡིན་ན་ཨ་ནི་ང་ཚོ་སྤོབས་པ་སྐྱེ་དགོས་པ་གཅིག་དེ་ཚོགས་པ་འདི་གི་བརྒྱུད་རིམ་ཐོག་ནས་བོད་པ་གཞོན་སྐྱེས་ཡིན་ན་རེད། ལྷག་པར་དུ་ཕྱི་རྒྱལ་གྱི་གཞོན་སྐྱེས་རེད། ལས་འགུལ་བ་སྟོང་ཕྲག་མང་པོ་ཅིག་ང་ཚོ་སྟོན་ཐུབ་པ་རེད། དེ་འདུག་ད་ང་སྐབས་རེ་དེ་ཨ་རི་གི་ད་DC་ད་ལྟ་ང་ཚོ་དེ་གཞུང་གི་ལས་ཁུངས་ལ་བཅར་ན་རེད། མཐོ་སློབ་ནང་ལོགས་མཚམས་མཚམས་ང་ཚོ་འབྲེལ་བ་བྱས་ན་རེད། དེ་ནང་ལོགས་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་སྔས་མ་སློབ་ཕྲུག་ཚོགས་པ་ཚོགས་མི་ཡིན་ལབ་མཁན་མང་པོ་ཐུག་གི་འདུག་ད་ནང་བཞིན་བོད་པ་གཞོན་སྐྱེས་ཡིན་ན་ཡང་ཅིག་སློབ་ཕྲུག་ཚོགས་པ་གི་སྡིངས་ཆ་འདི་ལས་ཀ་བྱས་ཉམས་མྱོང་བསགས་བྱས་ད་ལྟ་ཅིག་ཁེ་ན་ཌ་ཡིན་ན་ང་ཚོ་བོད་པ་ཐེངས་མ་གྲོས་ཚོགས་འཐུས་མི་ད་ལྟ་བུ་ཁྲིད་ལགས་ཁོ་རང་སློབ་ཕྲུག་ཚོགས་པའི་གི་སྡིངས་ཆ་ཐོག་ནས་ལས་ཀ་བྱེད་གོ་སྐབས་བྱུང་སོང་ལབ་མོ་རང་གསུང་གི་འདུག་བ། དེ་ནང་བཞིན་ད་ལྟ་ཁྲིམས་ཀྱི་ལས་ཀ་བྱེད་མཁན་ཡིན་ན་རེད། དེ་ག་ནང་བཞིན་ཅིག་གསར་འགྱུར་བརྒྱུད་ལམ་ཁག་ལས་ཀ་བྱེད་མཁན་ཡིན་ན་རེད། སྤྱི་ཡོངས་ཀྱི་ཐོག་ནས་སྡིངས་ཆ་འདི་ཁོ་ལས་འགུལ་གྱི་ཅིག་རང་བཞིན་གྱི་གཞོན་སྐྱེས་ཀྱི་ག་ཚོད་རེད། ཅིག་ལས་འགུལ་སྤེལ་བ་ཙམ་མ་ཟད་ཉམས་མྱོང་བསགས་བྱས་ད་མ་འོངས་པ་འགོ་ཁྲིད་སོ་སོ་ཆགས་ཡས་ན་འདི་གི་ལམ་ཁ་འདི་འགྲོ་ཐུབ་ཡས་འདི་ངས་ཀྱི་ཕལ་ཆེར་ད་སློབ་ཕྲུག་ཚོགས་པ་གི་ད་བྱས་རྗེས་ཆེ་ཤོས་ལབ་ན་རེད། བོད་འཐབ་རྩོད་ཆེད་དུ་བོད་རྒྱལ་ཁབ་དང་མི་རིགས་འཐབ་རྩོད་ཆེད་དུ་ཞབས་འདེགས་ཆེ་ཤོས་ཅིག་ངས་འདི་ཞུ་ཤག་བསམ་གྱི་འདུག་ད་ཡིན་ནའི་ལོ་གི་ནང་ལོགས་ལ་ཅིག་ཡང་ལས་འགུལ་ཁོ་ག་དུས་ཡིན་ན་ཡང་དཔེ་བཤད་ན་ད་ལྟ་ང་ཚོ་གུ་གུལ་གྱི་ལས་འགུལ་ཟླ་ཉིན་ལོ་ང་ཚོ་སྤེལ་བྱས་ལམ་ལྷོང་བྱུང་བ་རེད། ད་ལྟ་ཕལ་ཆེར་པད་མ་ལགས་ཀྱིས་ཕལ་ཆེར་གསུང་མདོག་ཁ་པོ་རེད། ད་ལྟ་ཨེ་པལ་གྱི་ལས་འགུལ་ཅིག་ང་ཚོ་སྤེལ་དང་སྤེལ་བཞིན་པ་རེད། ད་ལྟ་འགྲོ་བཞིན་པ་དེ་ནི་ཀོན་ཕིའུ་ཤི་ཡས་ཀྱི་ལས་འགུལ་རེད། དེ་སྔ་ཆབ་སྲིད་བཙོན་པ་གློད་གྲོལ་གྱི་ལས་འགུལ་རེད། ཨ་ནི་ཆབ་སྲིད་བཙོན་པ་ཟེར་དུས་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཡོད་རེད་བ། ཁོང་ཚོའི་གི་བདེ་འཇགས་ཐོག་ལ་ལས་ཀ་བྱེད་ཡ་དང་། ཨ་ནི་བོད་ཀྱི་ཁོར་ཡུག་ཐོག་ལ་ལས་ཀ་བྱེད་ཡ་དེ་ཁོ་ཡང་དུས་ཚོད་དུས་ཚོད་ལ་དཔག་པའི་ཡང་ལས་འགུལ་མང་པོ་ཅིག་ང་ཚོ་གི་རྒྱལ་ཁ་ཐོབ་པ་དེ་འདྲ་མང་པོ་བྱུང་ཡོད་རེད། ད་དེ་ནི་པད་མ་ལགས། ད་ཁྱེད་རང་ཚོ་ལས་འགུལ་དེ་འདྲའི་ཅིག་ཟབ་སྦྱོང་དེ་འདྲ་རྦད་དེ་སྤྲོད་ཀྱི་ཡོད་ཟེར་ད་ལྟ་ཁྱེད་རང་མགོ་ནས་ངོ་སྤྲོད་མར་གནང་ཡོང་གི་འདུག་ད་ཁྱེད་རང་གི་སྒེར་གྱི་ཉམས་མྱོང་གི་ཐོག་ནས་ཅིག་བལྟས་པ་ཡིན་ན། ད་བོད་རང་བཙན་སློབ་ཕྲུག་ཚོགས་པས་ཀྱི་ལས་འགུལ་སྤེལ་དགོས་ཡ་ད་གལ་ཆེན་པོ་ཡིན་པ་དང་བོད་མི་རིགས་ཀྱི་རྩ་དོན་གལ་ཆེན་པོ་མང་ཐག་ཆོད་ཅིག་ཡོད་རེད། ད་ཡིན་ན་ཅིག་དངོས་གནས་དྲང་གནས་ད་གལ་ཆེ་ཤོས་དེ་འདི་རེད། འདིའི་ཐོག་ཤུགས་རྒྱག་དགོས་ཀྱི་འདུག་བསམ་བསམ་དེ་འདྲ་ཁྱེད་རང་གི་ཉམས་མྱོང་གི་ངོས་ནས་ཅིག་ག་རེ་ག་རེ་འདུག་བསམ་གྱི་འདུག་འདི་ལས་ཁུངས་ཅིག་ཡ། ལས་འགུལ་སྤེལ་ཡ་དེ། ལའོ། ད་ལྟ་ང་ཚོའི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ལས་ཁུངས་གཙོ་བོ་ཅིག་དེ་ད་ལྟ་དེ་ཨེ་པལ་ཀམ་པ་ནི་དེ་ནི་བོད་སྐད་ནས་ཨེ་པལ་ཚོང་ཚོང་ཁང་འདྲ་བ་ཟེར་གྱི་ཡོད་རེད་ར། སོ་ཨེ་པལ་ཁ་ཅིག་དེ་ལས་ཁུངས་དེ་སྤེལ་གྱི་ཡོད་རེད། དེ་ཀུ་ཤུ་བཟོ་ཚོང་ཁང་ ཀུ་ཤུ་ལའོ། ཀུ་ཤུ་བཟོ་ཚོང་ཁང་གི། ཨ་ནི་ད་ལྟ་དེ་འཛམ་གླིང་ལུང་པ་ག་བ་ག་ས་དམིགས་བསལ་གྱི་ཕྱི་རྒྱལ་ལུང་པ་འདྲ་བ་ལྟ་བ་ཡིན་ན། དེ་མི་མང་ཚོ་དེ་ད་ལྟ་དེ་དྲ་རྒྱའི་རང་དབང་དེ་ཞུ་བཞིན་ཡོད་རེད་ར། ད་ལྟ་དེ་ཨེ་པལ་དེ་ཀུ་ཤུ་ཚོང་ཚོང་ཁང་གི་CEO་ཊིམ་ཀུག་ཟེར་ཡ་དེ་ད་ལྟ་འཛམ་གླིང་ག་བ་ག་ས་དེ་རང་དབང་དྲ་རྒྱའི་རང་དབང་དེ་གལ་ཆེན་པོ་རེད་འདྲ་བ་ཟེར་གྱི་ཡོད་རེད། ཨ་ནི་མི་མང་གིས་དྲ་རྒྱའི་རང་དབང་དེ་རྒྱབ་སྐྱོར་འདྲ་བ་ཞུ་བྱེད་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་དེ་རྒྱ་ནག་ཁ་ཅིག་དེ་ཆབ་སྲིད་ས་མཚམས་ལ་སླེབས་དུས་ཙམ་པ་ང་ཚོ་གི་བོད་ནང་ལོགས་ཀྱི་East Turkestan ནང་ལོགས་ཧོང་ཀོང་ཨ་ནི་དེ་རྒྱ་ནག་ནང་ལོགས་ལ་ཡག་པོ་བྱས་ནས་ལྟ་བ་ཡིན་ན། འདི་ད་ལྟ་ཀུ་ཤུ་ཚོང་ཚོང་ཁང་གི་ད་ལྟ་དྲ་རྒྱའི་རང་དབང་ལ་བརྩེ་བ་དང་དོ་སྣང་འདྲ་བོ་སྤྲད་ཁོར་ཡོད་མ་རེད་བ། ད་ལྟ་ང་ཚོ་བོད་གཅིག་པོ་དཔེ་བཞག་ན་བོད་གཅིག་པོ་བཞག་པ་ཡིན་ན། བོད་སྦུག་ལ་འདི་མི་མང་ས་ཡ་མང་པོ་ཡོད་རེད་ར། འདི་ཨེ་པལ་ཁ་ཅིག་ཁ་པར་དང་གློག་ཀླད་བེད་སྤྱོད་བཏང་ཡ་འདི་ཚོ། ཨ་ནི་ཁོ་རང་ལ་ད་ལྟ་བརྟན་པོ་ཡོད་མ་རེད། འདི་ཨེ་པལ་ཁ་ཅིག་འདི་ཁ་པར་དང་གློག་ཀླད་བེད་སྤྱོད་བཏང་ཙམ་པ་འདི་དྲ་རྒྱ་གི་རང་དབང་འདི་ཡག་པོ་བྱས་ནས་འདི་རག་ཡོད་མ་རེད་ར། ད་ཨ་ནི་ང་ཚོ་གི་འདི་ལས་ཁུངས་ད་ལྟ་སྤེལ་རྒྱུ་འདི་འཛམ་གླིང་ག་བ་ག་ས་ནས་རྒྱབ་སྐྱོར་བྱེད་མཁན་འདི་མི་འབུམ་གཅིག་ལ་མང་བ་ཡོད་རེད་ར། ད་རྒྱབ་སྐྱོར་བྱེད་མཁན་འདི་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་པའི་ཚོགས་པ་ཁག་གཞན་པ་ཁ་ཤས་མཉམ་དུ་འདི་ལས་ཁུངས་སྤེལ་བསྡད་ཡོད་རེད། སོ་ང་ཚོ་སྤྱི་ཟླ་དང་པོ་ཁ་ཅིག་ཏ་རིག་18ལ་ང་ཚོ་འཛམ་གླིང་ཁ་ཅིག་འདི་རང་དབང་དྲ་རྒྱའི་ཉིན་མོ་ལ་ང་ཚོ་ཀེམ་པེན་ཅིག་བརྒྱབ་ཡོད་རེད། ནིའུ་ཡོག་ཨ་རིའི་རྒྱལ་ས་ནིའུ་ཡོག་ལ་འདི་འཛམ་གླིང་ཁ་ཅིག་ཀུ་ཤུ་ཚོང་ཚོང་ཁང་གི་འདི་ཚོང་ཁང་ཆེ་ཤོས་ར་བ་འདི་གལ་ཆེ་ཤོས་ར་བ་ལབ་ན་འགྲིག་གི་རེད་ར། ད་འདི་Fifth Avenue ཁ་ཅིག་ཨིན་ཇི་ཨིན་སྐད་ནས་ལབ་ན་འདི་flagship location ཟེར་ཡོད་རེད་ར། སོ་ཕ་གི་ལ་འདི་ཀེམ་པེན་བརྒྱབ་ནས་ང་ཚོ་འདི་ཚོང་ཁང་གི་འདི་འགན་འཛིན་མཉམ་དུ་སྐད་ཆ་བཤད་ནས་ཁོ་རང་ཚོ་འདི་ཁོ་རང་ཚོ་སོ་སོ་ཟེར་གྱི་འདུག་ར། འདི་དྲ་རྒྱའི་རང་དབང་འདི་ང་ཚོ་གི་ཚོང་ཚོང་ཁང་ལ་འདི་དཔེ་བརྩི་གི་ཡོད་རེད། ཨ་ནི་ང་ཚོ་ཁོང་ཚོ་ལ་སྐད་ཆ་དྲི་ཡ་འདི་གལ་ཆེ་ཤོས་འདི་རེད་ར། བརྩི་གི་ཡོད་ན་འདི་དྲ་རྒྱའི་རང་དབང་འདི་བརྩི་གི་ཡོད་ན་ང་ཚོ་བོད་མི་ལ་ཁ་ཅིག་ནས་བརྩི་གི་མེད་པ། འདི་ཡུ་གུར་ལ་ཁ་ཅིག་ནས་བརྩི་གི་ཡོད་མ་རེད་པ། ཧོང་ཀོང་མི་ལ་ཁ་ཅིག་ནས་བརྩི་གི་ཡོད་མ་རེད། འདི་རྒྱ་ནག་ཁ་ཅིག་དམངས་གཙོ་འཐབ་རྩོད་པ་ལ་ཁ་ཅིག་ནས་བརྩི་གི་ཡོད་མ་རེད། ཁོ་རང་ཚོ་གི་འདི་རང་བཙན་ལྟ་བ་འདི་གལ་ཆེན་པོ་མ་རེད་པ་ར། འདི་སྐད་ཆ་དྲི་ཡ་འདི་གཙོ་བོ་འདི་རེད་ར། ད་ལྟ་ང་ཚོ་སྤྱི་ཟླ་གཉིས་པ་ཁ་ཅིག་ཏ་རིག་27ལ་ང་ཚོ་ཁོ་རང་ཚོ་ཀུ་ཤུ་ཚོང་ཚོང་ཁང་ཁ་ཅིག་འདི་ཨིན་སྐད་ནས་ཟེར་ན་འདི་ད་ལྟ་AGM ཟེར་ཡོད་ར། འདི་Annual Shareholders Meeting། ཕ་གི་ལ་འགྲོ་ནས་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཚོགས་པ་གཞན་པ་ཁ་ཤས་འདི་resolution ཅིག་བཙུགས་ཡོད་རེད། ལགས་སོ། དེ་རྡོ་རྗེ་ལགས། ད་ད་ལྟ་ཀུ་ཤུ་བཟོ་ཚོང་ཁང་གི་ཅིག་ད་ཅིག་དྲ་ལམ་གྱི་རང་དབང་ར་དེ་ཚོ་རྒྱ་ནག་ག་ཚོང་རྒྱག་དུས་རྦད་དེ་དེ་བརྩི་གི་མེད་པ་དེ་གསལ་པོ་གསུངས་སོང་། དེ་ནི་ད་ལྟ་ཁྱེད་རང་གོང་དེ་ཅིག་གུ་གུལ་བཟོ་ཚོང་ཁང་གི་ར་ཡང་ཅིག་ངོ་རྒོལ་བྱེད་དགོས་དེ་འདྲ་དང་། གུ་གུལ་བཟོ་ཚོང་ཁང་ག་རེ་བྱེད་ཀྱི་ཡོད་རེད། ལགས། ད་2018ལ་གུ་གུལ་བཟོ་ཚོང་ཁང་གིས་ང་ཚོ་དམིགས་བསལ་གསང་བ་བརྒྱུད་ནས་གསར་འགྱུར་མར་ཤེས་མཁན་ཅིག་ལ་ཨ་ནི་རྒྱ་ནག་མཉམ་དུ་གཞུང་ལ་འབྲེལ་བ་བྱས་བྱས་དམིགས་བསལ་གྱི་དམ་དྲག་ཅན་གྱི་འཚོལ་ཞིབ་ཅིག་ཁོང་ཚོ་ཕ་གི་ལ་སྒོ་ཕྱེ་གི་གྲ་སྒྲིག་ཅིག་བྱས་བསྡད་ཀྱི་འདུག་བ། ད་འདི་ང་ཚོ་ཧ་གོ་ཡོང་དུས་གུ་གུལ་ནང་ལོགས་ནས་ལས་བྱེད་མང་པོ་ཞིག་འདི་ལ་དགག་པ་རྒྱག་ཡོད་རེད། ཕྱི་རྒྱལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་པོ་ཞིག་ཅིག་འདི་ལ་དངངས་འཚབ་བྱས་ཡོད་རེད། ད་ཡིན་ན་ཡང་དཀའ་ངལ་འཕྲད་ས་འདི་བོད་རེད། ད་ག་ནང་བཞིན་རྒྱ་ནག་རེད། ད་ཝི་གུར་ཁོ་རང་ཚོ་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། འདི་ཡིན་དུས་འདི་ག་རེ་ཡོང་གི་ཡོད་རེད་ཟེར་བ་ན། ཁོ་འཚོལ་ཞིབ་འདི་འདྲའི་བཀག་སྡོམ་བྱེད་མཁན་ཅིག་བྱས་པ་ཡིན་ན་ཁོ་བོད་རེད། སྐྱབས་མགོན་རིན་པོ་ཆེ་སྐོར་ཡིན་ན་རེད། ཕྱི་ལོགས་ཀྱི་ད་VOAརླུང་འཕྲིན་གཟིགས་ཡ་ཡིན་ན་འདི་ཚོ་ལྟ་ཐུབ་ཀྱི་མ་རེད་བ། འདི་ལྟ་ཐུབ་པ་མ་ཟད་འདིའི་འཚོལ་ཞིབ་བྱེད་མཁན་འདི་གི་ཨ་ནི་གནས་ཚུལ་འདི་ལམ་སང་ཕ་གི་རྒྱ་ནག་གཞུང་ལ་འགྲོ་གི་རེད་བ། དེ་ཡིན་དུས་གང་ལྟར་འདི་ལས་འགུལ་འདི་ལོ་གཅིག་སྤེལ་བྱས་ཨ་ནི་ཟླ་ཉིན་ལོ་ང་ཚོ་རྒྱལ་ཁ་ཐོབ་པ་རེད། དེ་ཡིན་དུས་ད་ད་ལྟ་ཨེ་པལ་གི་ལས་འགུལ་ཡིན་ན་རེད། ད་ལྟའི་ཆ་ལ་རྒྱ་ནག་དང་རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་ལ་ལྟ་སྟངས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་རེད། ལྷག་པར་དུ་རྒྱ་ནག་གི་དཔལ་འབྱོར་གྱི་ཐོག་ནས་སྔས་མ་ཡིན་ན་ཅིག་འབྲེལ་བ་བྱས་བྱས་ རྒྱལ་སྤྱིའི་ནང་ལོགས་ལ་ཅིག་འགྲོ་བ་མིའི་ཐོབ་ཐང་དང་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་ཡོང་ཡ་གི་རེ་བ་ཡོང་གི་རེད་ལབ་དེ་འདི་ཐག་ཆོད་དེ་འགྱུར་བ་ཞེ་པོ་འགྲོ་ས་རེད། འདི་ཡིན་དུས་ད་རྒྱ་ནག་གཞུང་ལ་ང་ཚོ་དངོས་གནས་ཀྱི་གདོང་ལེན་བྱེད་དགོས་ཡ་དེ་དཔལ་འབྱོར་གྱི་ལས་འགུལ་ད་འདི་རིགས་དེ་དཔལ་འབྱོར་ལས་འགུལ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་རང་དབང་ལུང་པ་ལ་འདི་ཚོ་གི་བརྩི་འཇོག་བྱེད་དགོས་ཡོད་དུས་དེའི་གི་ལས་འགུལ་ཡང་རབ་དང་རིམ་པ་གོ་སྐབས་མང་པོ་ཞིག་འདུག་བསམ་གྱི་འདུག་ལགས། ལགས་སོ། ད་ལྟ་དོན་དག་མང་པོ་ཅིག་འདུག་རེད། ད་དེ་ནས་ཡང་ང་ཚོ་སྐབས་སུ་བབས་པའི་ཨ་ནི་ལས་རིམ་འདི་ནས་མཇུག་བསྡུ་བའི་དུས་ཚོད་དེ་སླེབས་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་དང་། དེ་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་པད་མ་སྒྲོལ་དཀར་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུངས་པར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཉིན་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཁྱབ་གདལ་ཕྱིན་པའི་ཏོག་དབྱིབས་ནད་དུག་བཀག་འགོག་དང་ནད་ཡམས་དེས་རྒྱ་ནག་གི་ཆབ་སྲིད་དང་སྤྱི་ཚོགས་ལ་ཤུགས་རྐྱེན་ཅི་ཙམ་ཐེབས་རྒྱུ་ཡིན་མིན་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོ་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།